དུས་གསུམ་བདེ་ལེགས་ཚང་མ་ལ། ཨ་ནི་མ་བརྗེད་ཡུན་རིང་། ད་དེ་རིང་ངའི་བརྙན་ཐུང་འདི་དམིགས་བསལ་ཞུ་ཆགས་ཀྱི་ཡོད་ར། ཨ་ནི་འདི་ག་རེ་ཞུས་པ་ཡིན་ན། སྤྱི་ལོ་2025གི་སྤྱི་ཟླ་6པའི་ཚེས་4ལ་ཨ་ནི་རྡོ་རྗེ་གླིང་གཏན་སློབ་སློབ་ཟུར་ཚོགས་པ་དང་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ། ཨ་ནི་མི་ནི་སོ་ཊའི་བོད་རིགས་སྤྱི་མཐུན་ཚོགས་པ། ཚོགས་པ་གསུམ་གྱིས་ཨ་ནི་གོང་ས་མཆོག་ལ་གོ་སྟོན་དང་སྟབས་བསྟུན་བྱས་ཨ་ནི་བརྟན་བཞུགས་བསྟར་འབུལ་ཞུས་གནང་འདུག་ཨ་ནི་འདི་གི་འདི་དང་འབྲེལ་བའི་གི་བརྙན་ཐུང་ད་ཕྱོགས་བསྡུས་ཞུ་ཡས་ར། འོན་ཏེ་རྣམ་པ་ཚོ་མཉེས་པོ་ཡོང་བའི་རེ་བ་ཡོད། འདི་བརྙན་ཐུང་འདི་ང་ཚོ་དང་ག་རེ་འབྲེལ་བ་ཆགས་ཀྱི་ཡོད་ལབ་ན། ད་ངེད་ཀྱི་བཟའ་ཟླའི་པཱ་ལགས་ཨ་མ་ལགས་ཡོད་ར། ཨ་ནི་བརྟན་བཞུགས་ལ་ཡ་ཨ་ནི་རྡོ་རྗེ་གླིང་གཏན་སློབ་ཀྱི་སློབ་ཟུར་གྱི་ངོ་བོའི་ཐོག་ནས་བཅར་གྱི་ཡོད་རེད། ཁོང་རྣམ་པ་གཉིས་ཀ་ཨ་ནི་སྔོན་མ་རྡོ་རྗེ་གླིང་གཏན་སློབ་ལ་ཡང་སློབ་གྲྭ་འགྲིམ་མྱོང་མཁན་ཞིག་རེད་ཤག་དེ་འདྲ་སོང་ཙང་ད་ཁོང་ཚོ་གཉིས་ཨ་ནི་རྒྱ་གར་ལ་ཕེབས་པའི་གི་ད་བརྙན་ཐུང་། ཨ་མ་ལགས་ལ་ནི་ང་ཚོ་བརྙན་ཐུང་ལེན་རོགས་བྱེད་ཞུས་ཡིན་པ། ཨ་ནི་འོན་ཏེ་བརྙན་ཐུང་དེ་ཨ་ནི་དུམ་བུ་དུམ་བུ་དུམ་བུ་བྱས་ནས་ཨ་ནི་འབྱོར་སོང་ར། ཨ་ནི་འོན་ཏེ་ང་ཚོས་ཀྱི་ཕྱོགས་སྒྲིག་ཞུས་བྱས་ཨ་ནི་ལེ་ཚན་ལེ་ཚན་ལེ་ཚན་བྱས་བྱས་མར་འགྲེམས་སྤེལ་ཞུ་དགོས་བསམ་སོང་། ད་ལྟ་དེ་བརྟན་བཞུགས་ལ་མ་བཅར་སྔོན་ལ་ནི་སྤྱི་ཟླ་5པའི་ནང་ལ་ནི་རྒྱ་གར་དང་པ་ཀི་སི་ཐན་གྱི་གནས་སྟངས་དེ་ད་ཡང་ཛ་དྲག་འགྲོ་གི་ཡོད་ན་ག་འདྲ་ཆགས་ཀྱི་ཡོད་ན་བསམ་ནས་དངངས་སྐྲག་ཞེ་པོ་སྐྱེས་ཏེ། ཡིན་ན་ཡང་ད་མཐའ་མའི་ཐག་གཅོད་ལ་ནི་དེ་འདྲའི་གི་དམག་འཁྲུག་ཛ་དྲག་པོ་དེ་ཨ་ནི་མར་ཞི་འཇམ་ཆགས་བྱས་ར། ཨ་ནི་བརྟན་བཞུགས་ལ་ཡང་བཅར་ཐུབ་རེད། ཨ་ནི་ཨ་མ་ལགས་འདྲ་བོ་ཆ་མཚོན་པ་ཡིན་ན་རྡ་རམ་ས་ལ་ལ་ད་ཐེངས་དང་པོ་བཅར་བ་རེད། ཨ་ནི་ད་ཁོང་ཚོ་གི་སློབ་ཟུར་ཐུག་པའི་གི་དུས་ཚོད་བཟང་པོ་ཞེ་པོ་ཞིག་རེད་བསམ་གྱི་འདུག་ཨ་ནི་དེ་དང་མ་ཟད་ད་བརྟན་བཞུགས་བསྟར་འབུལ་ལ་བཅར་ཐུབ་པའི་གི་ད་གོ་སྐབས་བཟང་པོ་ཞིག་རག་ཡ། ད་དེ་འདྲའི་གོ་སྐབས་དེ་ད་མི་ཚེ་ནང་ལ་ད་ཡང་བསྐྱར་ཡང་བསྐྱར་སླེབས་དཔེ་དཀའ་ལས་ཁག་པོ་རེད་བསམ་གྱི་འདུག་ར། ཨ་ནི་དེ་འདྲ་སོང་ཙང་ཁོང་ཚོ་གཉིས་ལ་རྡ་རམ་ས་ལ་ལ་བཅར་བའི་གི་བརྙན་ཐུང་ཨ་ནི་དེ་ནི་མར་ཨ་ནི་སྟོན་གྱི་སྟོན་གྱི་བྱེད་ཀྱི་ཡིན། ཨ་ནི་དེ་དང་འབྲེལ་བའི་དམིགས་བསལ་གྱི་ད་ད་ལྟ་སློབ་ཟུར་ཚོགས་པ། སློབ་ཕྲུག་ཟུར་པ་ཨ་ནི་མང་པོ་ཞིག་ཐུག་གནང་ཤག་ད་མང་ཆེ་གིས་ད་ལྟ་གསར་འགྱུར་བརྒྱུད་ལམ་ཁག་དང་ཨ་ནི་ཡུ་ཊུབ་བརྒྱུད་ལམ་གཞན་པ་ནང་ལ་ཡང་གཟིགས་ཡོད་ཤག་རེད། ད་ད་ལོ་བརྟན་བཞུགས་ལ་ཡང་ཨ་ནི་ད་ལྟའི་རྡོ་རྗེ་གླིང་གཏན་སློབ་ཀྱི་སློབ་ཟུར་ཨ་ནི་གྲངས་400མན་ཞིག་དེ་འདྲའི་མཉམ་ཞུགས་གནང་ཐུབ་པ་དེ་དངོས་གནས་ཁོ་རང་སྐལ་པ་བཟང་པོ་ཞིག་རེད་བསམ་བྱུང་། དེའི་ནང་ནས་མང་ཆེ་ཅིག་ད་རྡོ་རྗེ་གླིང་ནས་ད་སོ་སོ་སོ་འཚོ་བ་སྐྱེལ་ཡས་དང་བུ་ཕྲུག་སྐྱོང་ཡས་དང་དེ་འདྲ་བྱས་བྱས་རྡ་རམ་ས་ལ་ཕེབས་མ་མྱོང་མཁན་གྱི་མང་པོ་ཅིག་ཕ་གིར་ཕེབས་ཐུབ་ཤག་དེ་དང་མ་ཟད་ད་སློབ་གྲྭ་ནས་སོ་སོ་ཐོན་བྱས་སློབ་གྲྭ་བཞག་ནས་ཡིན་ནའི་རེད། གང་ལྟར་ཡང་ད་སློབ་ཕྲུག་ཟུར་པ་མཉམ་པོ་ཐུག་ཡས་ཀྱི་དུས་ཚོད་ཏན་ཏན་ཅིག་ཡག་པོ་ཡིན་དུ་བྱུང་ཡོད་ས་མ་རེད། དེ་འདྲ་སོང་ཙང་ད་ལྟ་མང་ཆེ་ཅིག་ནི་ཕར་ཚུར་ཐུག་ཡས་དེ་ཁ་ཤས་ལོ་ཉུང་མཐའ་ལ་15རྗེས་ཐུག་རེད་གསུང་གི་འདུག་ཁ་ཤས་ལོ་30རྗེས་ཐུག་རེད་གསུང་གི་འདུག་ར། དེ་འདྲའི་གི་ད་བརྟན་བཞུགས་ལ་ནི་ཚང་མས་བཅར་བྱས་དེ་འདྲའི་གི་སོ་སོའི་གི་བསམ་དོན་འགྲུབ་རེད་བསམ་བྱུང་། བརྟན་བཞུགས་བསྟར་འབུལ་དེ་ག་འདྲས་ཚགས་ཚུད་པོ་ཡག་པོ་བྱུང་ཤག་ར། ཨ་ནི་ང་ཡི་གི་མཐོང་སྣང་བྱས་ན་དཔེ་ཡག་པོ་ཅིག་བྱུང་ཤག་བསམ་གྱི་འདུག་ཁོང་ཚོ་ཚང་མ་དགའ་དགའ་སྤྲོ་སྤྲོ་བྱས་བྱས་དེ་འདྲས་ཀྱི་ད་དུས་ཚོད་དེ་འདྲས་ཤར་རེད། ད་དཔེ་དཀའ་ལས་ཁག་པོ་ར། དེ་ག་མ་ཟད་ཨ་ནི་སློབ་ཟུར་400མན་ཅིག་བཅར་ཐུབ་འདུག་དེ་དཔེ་སྐལ་པ་བཟང་པོ་རེད་བསམ་སོང་། དཔེ་སྣང་བ་འདྲ་བོ་ཞིག་འདུག་ཨ་ནི་ང་ཚོ་ལ་བརྙན་ཐུང་ཆ་ཚང་ཞིག་ཡོད། ཨ་ནི་དེ་ག་ལེ་ག་ལེ་འགྲེམས་སྤེལ་ཞུ་ཡས་ཡིན། ད་ལྟ་དང་པོ་དེ་ལ་ནི་ཁོང་རང་ཚོས་རྡ་རམ་ས་ལ་ལ་ག་འདྲས་ཕེབས་ཡིན་མེད་དང་། ཨ་ནི་ད་རྡ་རམ་ས་ལ་གཡས་གཡོན་གྱི་ས་ཆ་ག་འདྲས་ག་འདྲས་ལ་ནི་འཁྱམ་འཁྱམ་ཕེབས་ཡིན་མེད། ཨ་ནི་དེ་རྗེས་ལ་ཡང་ཨ་ནི་ང་ཚོའི་གི་ད་པཱ་ལགས་ཨ་མ་ལགས་ཀྱི་འཛིན་གྲྭ་གཅིག་པ། དེ་ག་ནང་བཞིན་སློབ་གྲྭ་ཟུར་པ་གཅིག་པ། དེ་འདྲས་ཀྱི་ཨ་ནི་ཁོང་ཚོ་འཛོམས་འཛོམས་བྱེད་པའི་སྐབས་དུ་ནི་སྣང་བ་སྐྱིད་པོ་ག་འདྲས་ག་འདྲས་བྱས་མེད་དེ་འདྲས་ཀྱི་བརྙན་ཐུང་རེད། འདི་བརྙན་ཐུང་འདི་ད་དམིགས་བསལ་གྱི་ད་རྡོ་རྗེ་གླིང་གཏན་སློབ་ཀྱི་ཨ་ནི་སློབ་ཟུར་ཚོ་ལ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་མཉེས་པོ་ཡོང་བའི་རེ་བ་ཡོད། དེ་ལྟ་མ་ཟད་ཨ་ནི་སློབ་ཟུར་རྣམ་པ་ཚོ་ཨ་ནི་གཟིགས་བསྡད་ཡོད་ན་ཨ་ནི་རྣམ་པ་ཚོ་ཡང་ལོ་ཁམས་ག་དུས་ག་དུས་ཐོན་ཡོད་མེད་དེ་འདྲའི་མཆན་བཀོད་གནང་ན་ཨ་ནི་ང་ཚོའི་པཱ་ལགས་ཨ་མ་ལགས་ཚོས་ཨ་ནི་མཁྱེན་གྱི་རེད། བརྟན་བཞུགས་ཀྱི་ཉིན་མོ་འདི་ལ་ཨ་ནི་ང་ཚོའི་གི་དེ་གསར་འགྱུར་བརྒྱུད་ལམ་ནང་རྗེས་སུ་ཡང་ད་གོང་ས་མཆོག་ལ་ཁོང་ཚོ་གི་བརྟན་བཞུགས་ཀྱི་གྲ་སྒྲིག་གནང་སྟངས་དེ་ཚོ་ཧ་ལས་པའི་ཡག་པོ་གནང་ཤག་དེ་དངོས་གནས་ཀྱི་མིག་དཔེ་ཡོད་པ་ཞིག་རེད་ཤག་བསམ་གྱི་འདུག་ཚོགས་པ་གསུམ་གྱི་ད་བརྟན་བཞུགས་བསྟར་འབུལ་རེད་དེ། ཡིན་ན་ཡང་ཨ་ནི་རྡོ་རྗེ་གླིང་སློབ་ཟུར་ཚོགས་པ་གི་སློབ་ཕྲུག་ཟུར་པ་400མན་ཞིག་དེ་འདྲས་ཀྱི་དུས་ཚོད་བཏོན་བྱས་བཅར་ཐུབ་པ་དེ་དངོས་གནས་ཁོ་རང་གཟི་བརྗིད་རེད་ཤག་ཨ་ནི་ད་ལྟའི་ཁོང་ཚོའི་གནང་སྟངས་དེ་འདྲའི་དཔེ་སྣང་བ་འདྲ་བོ་མཐོང་སོང་། ད་ངེད་ཀྱི་ལྟ་ཚུལ་ཐོག་ནས་ཞུས་པ་ཡིན་ན། གཅིག་དེ་ཁོང་ཚོས་ཀྱི་ད་བརྟན་བཞུགས་ཀྱི་ཉིན་མོ་དེ་ལ་བོད་གཟུགས་ངོ་བཅུ་ར་ཚོན་མདོག་ལྗང་གུ་གྱོན་གྱི་དེ་འདྲའི་བརྙན་ཁོ་ནས་སྐད་ཆ་བཤད་ཚར་འདུག་འོན་ཏེ་གཅིག་ཨ་ནི་བརྟན་བཞུགས་ཀྱི་ཉིན་མོ་དེ་ལ་དེ་འདྲའི་གི་བརྙན་ཐུང་ནང་མཇལ་ཡོང་དུས་བོད་གཟུགས་ངོ་བཅུ་ལྗང་གུ་གྱོན་མཁན་ཚང་མ་ཨའོ་ རྡོ་རྗེ་གླིང་གཏན་སློབ་ཀྱི་ཨ་ནི་སློབ་ཟུར་རྐྱང་རེད་ཤག་ས་མེད་བརྗོད་ར། དེ་འདྲའི་ཅིག་ཕར་ལྟ་བའི་སྐབས་སུ་འབུར་དུ་ཐོན་ཡ་ག་ཅིག་དེ་འདྲའི་གི་དམིགས་ཡུལ་ཡིན་ས་རེད་བསམ་གྱི་འདུག་ར། དེ་ཨ་ནི་མཐོང་སྟངས་དེ་དཔེ་སྙིང་རྗེ་མོ་དཔེ་མཛེས་པོ་འདུག་འོ་འདི་གཅིག་བྱས་ར། གཉིས་པ་དེ་ལ་ད་ལྟ་ཁོང་ཚོ་གི་བརྟན་བཞུགས་ཚར་བྱས་ནས་གོང་ས་མཆོག་རྒྱལ་བའི་ཕོ་བྲང་ནང་ཆིབས་པ་བསྒྱུར་བའི་སྐབས་སུ་ཨ་ནི་སློབ་ཕྲུག་ཚང་མ་གིས་ཨ་ནི་ད་ལྟ་ཚེ་འགྱུར་མེད་ལགས་ཀྱི་གཞས་དེ། ང་ཡི་རྩ་བའི་བླ་མ་ལ་ཚང་མ་གིས་ཨ་ནི་འདྲ་བོར་སྐད་ཤུགས་ཆེན་པོའི་ཐོག་ནས་དེ་འདྲའི་གི་བཏང་འདུག་ཡང་འོ་དེ་ཨ་ནི་དཔེ་སེམས་ལ་ག་ཟེར་བ་རེད། དཔེ་ཚོར་བ་ཚ་སོབ་སོབ་འདྲ་ཞིག་སྐྱེས་ཟེར་བ་ཡང་། དངོས་གནས་བར་འདི་གཞས་དེ་ཚིག་དང་དེ་ཚོ་ག་འདྲས་ཡག་པོ་འདུག་ར། འདི་ཚང་མ་གི་ངག་འདོན་ཐོག་ནས་ངར་པོ་བྱས་བྱས་ར་དེ་འདྲས་ཀྱི་གཞས་བཏང་བ་འདི་དེ་དངོས་གནས་བར་ང་མཐོང་ཡོང་དུས་ཁོ་རང་མིག་ཆུ་ཤོར་མཁན་འདྲ་བྱས་སོང་། འོ་འདི་དཔེ་སྙིང་རྗེ་མོ་བྱས་ཤག་ཨ་ནི་གསུམ་པ་འདི་ལ་ཨ་ནི་ཁོང་ཚོ་གི་ད་ཡ་གི་ལ་བོད་གཞུང་ཟློས་གར་ལ་ནི་ཁོང་ཚོ་གི་ད་མཚན་ཚོགས་ལ་ནི་དེ་འཛོམས་འཛོམས་བྱེད་གནང་འདུག་དེ་སྐབས་སུ་ནི་ཁོང་ཚོ་གི་ཨ་ནི་སློབ་ཕྲུག་ཟུར་པ་ཁོང་ཚོ་གི་ད་ཉི་མ་ཉི་མ་སློབ་གྲྭའི་གི་སྒྲིག་ཆས་དེ་ཚོ་ཉར་བཞག་པ་དེ་ཚོ་རེད་ཟེར་ར། ཁོང་ཚོས་ད་ཆོས་བྱེད་ར་དེ་འདྲའི་གི་ག་ལབ་རེད། རུ་ཊིན་གནང་འདུག་ཡ། ཨ་ནི་ལོ་མང་པོ་བྱས་ནས་ད་སོ་སོའི་སློབ་གྲྭ་ཐོན་ཚར་རྒྱུ་གི་སྒྲིག་ཆས་ཤིག་གྱོན་ནས་འདི་འདྲའི་རུ་ཊིན་བྱེད། དེ་གོས་ཚང་མ་སྤོབས་པ་མཐོན་པོའི་ཐོག་ནས་སྐད་གསང་མཐོན་པོའི་ཐོག་ནས་དེ་འདྲའི་གནང་རྒྱུ་དེ་དཔེ་སྙིང་རྗེ་མོ་མཐོང་སོང་། འོ་འདི་གཅིག་བྱས་ར། བཞི་པ་དེ་ལ་ནི་ཁོང་ཚོ་གི་ད་ད་ལྟ་བོད་གཞུང་ཟློས་གར་གྱི་ཟུར་ལ་ཡ་ནི་ཁོང་ཚོའི་གི་ཟུར་གཅིག་ལ་ནི་ཁོང་ཚོ་གི་དེ་འདྲའི་གི་པར་འགྲེམས་སྟོན་གནང་འདུག་ཉི་མ་ཉི་མ་སློབ་གྲྭ་འགྲོ་བའི་སྐབས་སུ་ད་སོ་སོ་འགྲོ་ད་དེ་འདྲའི་གི་ལོ་ཨོ་སི་ལེ་ཚར་རྒྱུ་རྐྱང་རེད། ད་མང་ཆེ་ཨ་ནི་ཁོང་ཚོ་གི་ད་དྲན་རྟེན་སྔོན་མ་གི་པར་དེ་ཚོ་ད་ཁོང་ཚོ་པར་མང་ཆེ་ད་ཕལ་ཆེར་འདི་རེད་བསམ་གྱི་འདུག་དཀར་པོ་དང་ནག་པོ་འདི་ black and white སྐབས་སུ་རེད་བསམ་གྱི་འདུག་ར། ང་ཚོ་ཆུང་ཆུང་སྐབས་སུ་ད་ black and white མ་གཏོགས་ཡོད་མ་ར། གང་ལྟར་ཡང་ཁོང་ཚོ་པར་དཔེ་མང་པོ་འདུག་ར། པར་མང་པོ་ཞིག་འདུག་དེ་འདྲའི་གི་ད་གོ་སྒྲིག་ཚོགས་ཆུང་གི་བསམ་བློ་ཞིག་བཏང་གནང་ཤག་དེ་ཚང་མ་ད་མིག་དཔེ་ཡོད་པ་ཅིག་རེད་ཤག་བསམ་གྱི་འདུག་གང་ཡིན་ཟེར་ན་ད་ལྟ་བར་དུ་བརྟན་བཞུགས་ང་བཅར་མྱོང་ཡོད། ཨ་ནི་བརྟན་བཞུགས་གོ་སྒྲིག་གནང་རྒྱུ་མང་ཆེ་ཨ་ནི་དེ་འདྲའི་གི་དྲ་རྒྱ་ཐོག་ནས་མཇལ་མྱོང་ཡོད། དེ་ཡིན་ན་ཡང་ད་ལན་འདི་དམིགས་བསལ་གྱི་རྡོ་རྗེ་གླིང་གཏན་སློབ་སློབ་ཕྲུག་ཟུར་པ་ཚོ་གི་དེ་འདྲའི་གི་ག་ཟེར་རེད། བསམ་བློ་ང་ཚོ་འཁོར་མ་ཐུབ་ཡ་འདྲ་གི་མང་པོ་གནང་ཤག་ར། འོ་འདི་ཚོ་དཔེ་སྙིང་རྗེ་མོ་མཐོང་སོང་། ཚང་མ་ལ་བསྔགས་བརྗོད་ཡོད། ཚང་མས་དངོས་གནས་ཀྱི་ད་བསམ་དོན་ཡིད་བཞིན་འགྲུབ་པ་བྱུང་ཡོད་རེད། ཨ་ནི་མ་འོངས་པ་ཡིན་ནའི་ཚང་མ་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། རྡོ་རྗེ་གླིང་གི་གཏན་སློབ་ཀྱི་སློབ་ཕྲུག་ཟུར་པ་ང་ཚོ་པཱ་ལགས་ཨ་མ་ལགས་ཀྱི་ད་འཛིན་གྲོགས་གཅིག་པ་ཟུར་པ་དེ་ཚོ་དང་དེ་ག་ནང་བཞིན་སློབ་ཕྲུག་སློབ་གྲྭའི་གི་ད་སློབ་ཟུར་ཚང་མ་ལ་ནི་གུས་བཀུར་གནང་རོགས་བྱེད། རྣམ་པ་ཚོ་མཉེས་པོ་ཡོང་བའི་རེ་བ་ཡོད། ཨ་ནི་གཙོ་བོ་དེ་ད་རྣམ་པ་ཚོ་ད་ལོ་མང་པོ་བརྒྱུད་ནས་དེ་འདྲའི་གི་འཛོམས་འཛོམས་ཅིག་བྱེད་ཐུབ་རེད། སྐལ་པ་བཟང་པོ་ཞིག་བྱུང་ཡོད་རེད། ང་རང་འདྲ་བོ་ཆ་མཚོན་པ་ན་སྔོན་མ་ཨ་འདྲའི་བརྟན་བཞུགས་ལ་བཅར་མྱོང་ཡོད། ཚོགས་འདུ་མང་པོ་ལ་བཅར་མྱོང་ཡོད། ཡིན་ན་ཡང་དེའི་སྐབས་སུ་ད་སོ་སོ་ཨ་འདྲའི་ཡུ་ཊུབ་ལ་བརྙན་ཐུང་བཟོ་གི་མེད་དུས་ད་ད་ལྟ་ཅིག་ཕྱི་མིག་ཅིག་ལྟ་དགོས་བསམ་ནས་ད་མེད་སྐྱོ་འདྲ་ཞིག་ཚོར་བ་འདྲ་ཞིག་འདུག་ཨ་ནི་རྣམ་པ་ཚོ་ད་ལྟའི་ངེད་ཀྱི་ཡུ་ཊུབ་བརྒྱུད་ནས་དེ་འདྲའི་གི་ཕྱོགས་སྒྲིག་ཞུས་བཞག་རྒྱུ་དེ་ཚོ་ནི་ཁྱོད་རང་ཚོ་གི་མི་ཚེ་ནང་ལ་ཐུགས་ཕན་གསོ་བའི་རེ་བ་ཡོད། ད་བརྟན་བཞུགས་དང་འབྲེལ་བའི་གི་བརྙན་ཐུང་རེ་རེ་བྱས་ནས་ང་ཚོ་དེ་མར་འགྲེམས་སྤེལ་ཞུ་ཞུ་བྱེད་ཀྱི་ཡིན། ཨ་ནི་རྣམ་པ་ཚོ་མཉེས་པོ་ཡོང་བའི་རེ་བ་ཡོད། ཨ་ནི་མུ་མཐུད་ནས་གསན་གཟིགས་གནང་རོགས་གྱིས། རུམ། ཧིལ་ཊོན་ག་ཅི་རུམ། Then this chips is go down lobby. This Hilton Hotel, this pavilion canteen है। Oh, okay. No, dhaba. Pavilion pantry, Coke, chips वगैरह अवेलेबल है। Oh, okay. Lobby है। Oh, ढाबा वगैरह कुछ भी नहीं है इधर आसपास? सब बंद हो जाते हैं। ओह, अच्छा। तकरीबन 11 बजे। जबरदस्त है। आप एक काम कीजिए मैम, ऑनलाइन मंगा सकते हो खाना। ओह, ऑनलाइन। अच्छा, अच्छा, ऑनलाइन मंगा सकते हैं। ऑनलाइन मंगा लीजिएगा, आप खाना भी रिसीव कर लीजिएगा, आपका खाना आ जाएगा। ए, अच्छा, अच्छा, ठीक है। हाँ। Online Swiggy, Zomato वगैरह से मंगा सकते हैं खाना। क्या? Swiggy। Swiggy। Online खाना आता है ना, जोमेटो होता है, स्विगी होता है, ये सब से खाना ऑनलाइन मंगा सकते हैं। Swiggy? Swiggy, Swiggy। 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 ऐसा चिकन बिरयानी ऐसा ऐसा नहीं मिलता है? सब चीज मिल जाएगा। हाँ, सब ऐसा। ऐसा चीज का टोमेटो सॉस तो क्या खाएगा? अनलाइन मगाएर नि रुममा। भैया, थोड़ा पक्नु त। होइन, त्यो रेस्टुरेन्ट नाम चाहिँ। अनलाइन, फोन से अनलाइन। फोन से होगा, स्विगी, जोमेटो। पेन्डोरा, उनीहरू आमा, मम्मी। वाउ। यस्तो। Welcome cake. Welcome cake रहेछ है, welcome cake. अँ, पेन्डो। देख्यौ यहाँ यी तिमीहरूको आमा, आमा, आमा। ओ, ओ, देख्यौ? पैसा सेभ गरेको यहाँ डिनर खाँदा के गर्नु थियो नि? नेबर जानुपर्छ अरे, ए, यो त यस्तो पर्छ। हामी कति त्यो पैसाले मजाले है, 30 तारिक पुग्दछ हो। त्यो पैसाले छोपेमा घुमौँ। 30 तारिक पुग्दछ हो। 1 तारिक बस्यो है। 2 तारिक नै एउटा गाडी लिएर छोपेमा बिहान गएर बेलुका फर्क्यो नि। ए, 2 तारिक, 1 तारिक के गर्ने? 1 तारिक पर्सि हो। भोलि जाने बित्तिकै यहाँ पर्सि। 2 तारिक चाहिँ एक्टिभिटीहरू हुन्छ होला। यहाँ झमझम भएर कस्तो बनाउनु त? खाना कस्तो लाग्यो? कस्तो दामी हो नि पराठा त यार, मजाले डढेछ। पराठा, कहाँ छ पराठा? नान, नान लाने नि। यिनीहरू मानिसै अब दुईजना। पराठा अरे, के को पराठा? एक बिरयानी होइन यो, एक पो छ त। चिकन बिरयानी भनेको के हो? चिकन। एक बिरयानी दिन्छु के हो नि? चिकन यसो। चिकन चाहिँ भेज आइन्छ र। आयो, आयो। पराठा अरे। ल्यापिजी ल्याएन रहेछ त्यसले। हँ? अब ल्यापिजी ल्याएन रहेछ। आयो। Mini buffet. खरे? मिनी बुफे खाला। अँ। Dinner. Mini buffet dinner. म त अब के छ, के पनि छैन, यो त खाने हो। आयो। अलि गाउँ काबु छ, वाल के रहेछ। प्याज। मेरो हात सफा हो, कसो हाल्नु? ला, यो कति बोल्नु होला है? एउटा नेम्बा लगेको। के हो यस्तो मोटो? यहाँ है, रोपासी पनि यहाँ सबै, रोपासी सबै यहाँ। पार्टी हुँदैछ, पार्टी। ला, वाइन रमले। रोपासी यहाँ पार्टी चल्दैछ, पार्टी यहाँ ब्ल्याक लेबल खाएर यहाँ। ब्ल्याक लेबल। के हो यो त? के हो त्यो? चिकन बिरयानी हो, खै? बिरयानी। चिकन चाहिँ खोज्नु पर्ने रहेछ हो। चिकन बिरयानी, कबाब बिरयानी। यो के हो? Butter chicken? Butter chicken. वाह, उइ, हेर। दामी रहेछ। नान चाहिँ के नान होला कुन्नि त्यो? फोर पिस। यो Indian salad. Indian salad त्यो। काला सिम्बु अरे। काला सिम्बु चोचोले मजाले खाँदैछ चोचोले। रोपाजीहरू आउने फटाफट, आउने फटाफट, फटाफट। आएको बित्तिकै। आयो। ཞུ་དེ་འདི་ཟོས་ཡོད་དང་། ཤོ། लागि लेखेको छ। प्यान्ट्रीमा। ओ, लागि उपमा अरे कि के अरे? उत्तपमा। South Indian. यहाँबाट के गर्नु रहेछ है? आमा, फ्रुट्स। स्यालेड। दामी छ त, barbecue sauce, watermelon juice, अब गुवावा जुस है? स्विट लस्सी। स्विट लस्सी। त्यो कडक छैन है, त्यो कडक छैन। अनि लस्सी त गुवावा जुस कस्तो? धेरै। एस्प्रेसो। Espresso machine. आमा, किचन पे अब। Very nice, very nice. Croissant. Butter croissant, multigrain, oh, multigrain croissant. Wow. ཨོ། གཙུག་ལག་ཁང་ད་ག་གཙུག་ལག་ཁང་། ད་རོགས་པ་ཐུག་སོང་། ཧེ་ལོ། पासपोर्ट साइज देने पड़ेंगे। अनि ठिक छ, राम्रो नि। अहिले त ठिकै छ। धर्मशाला मोमो के त छैन। धर्मशाला future momo famous. ཨོ་དེ་ནི་སྙིང་རྗེ་ལ། ཨོ་གར་བེཇ་ཀྱི་ཡ་འདི་ཊྲག་འདི་ད། Samosa. རྒྱུ་མེད་ཏ་རེ་གོ་མ་ཚ་ནི་ཏིའོ་ཨ་ཙི་ཤེ། ད་འགྲོ་མེད། རེད་ཨ་མེད་ར། ད་དེ། སྒྲོལ་མ་རྡ་རམ་ས་ལ་ལ་ཉོ་ཆ་བྱེད་དགོས། ཧ་ལོ། བཀྲ་ཤིས་བདེ་ལེགས། ཨོ་ཧོ་ཊེལ་ཊི་བེཊ་དེ། ཨ་ཀི་ཨ་མི་ཡན་དུ་ར་གྲ་འདི་དེ་བོས་ཊོན་ཆེ་མ་ཐུང་ད་ག་རང་ག་གོ་རེ། ཨ་ནི་ང་ཚོ་བོས་ཊོན། བཀྲ་ཤིས་བདེ་ལེགས། དེ་ཚོ་པེ་ཤ་བརྗེ་ས། ཨ་ནི་འགྲིག་འགྲོ་རེ་ཤོག་ད། 1900། 1900། སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་ས། མ་རེད་མ་རེད། མ་ཡོང་ཡ་རེད། ད་ལ་ཕ་གི་རང་འདུག་ཨ་ནི། ཨོ། སྒྲོལ་མ། ཁང་པ་འདི་རུ་གསར་པ་རེད་འདུག་जना स्कुलहरू हेर्दाखेरि। धेरै यी दुईजनालाई फेरि। པ་ལ་ལ། འདི་150་ཀ་ལར་གཞན་དག་ཡོད་རེད། ཚང་མ་ར་ཡོད། ཚང་མ་རེད། ཀ་ལར་གཞན་དག་བསྟན་ཆོག་འདི་150། ཡག་པོ་རེད། སྒམ་ཆ་གི་ཡག་པོ་རེད། སྒམ་ཆ་ལ་ནི། སྒམ་ཆ་ལ་ནི་ཅོ་ལ། तँलाई सबै हालिदिन्छु। अम्बक खाँदो रहेछ। ल, ल, अङ्कल, ल। གཙུག་ལག་ཁང་འདི་བྱས། ར། དེ་ནས་མར་ཕྱིན་ང་ཚོ། ག་གེ་ཉོས་པས། ཡ་གི་རི་འདི་ལྟ་རུ་བྱེད་ད། ང་ཚོ་ཧོ་ཊེལ་ལ་རུ་བ་རང་ལ་འགྲམ་ལ་རེད། ང་ཚོ་ཧོ་ཊེལ་ཕ་གི་དཀར་པོ་འདུག་ར། འདི་དཀར་པོ་འདི། དཀར་པོ་འདི་ཕར་ཕྱོགས་འདིར་མ་རེད། འོ་འདི་ཊེག་སི་སི་ཊེན་འདི་མདུན་ལ། རེད་རེད་རེད་རེད། ང་ཚོའི་ཧོ་ཊེལ་འདི་རེད།